གཏམ་སྐད་བརྡ་གི་ཚོམས་ནས་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས་གོང་དུ་པར་རིས་ཁ་ཤས་ཅིག་ཕུལ་གྱི་ཡོད། པར་རིས་དེ་མཐོང་བ་དང་མཉམ་དུ་ག་རེ་བཤད་ཡ་ཡིན་པ་དེ་ཕལ་ཆེར་ཧ་གོ་ཐུབ་ཡ་འདྲ་བོ་ཅིག་རེད། དེ་རིང་ང་ཚོ་བོད་སྐད་ཀྱི་དབང་དུ་བྱས་པ་ཡིན་ན། དགུན་ཉི་ལྡོག་དགུན་ཉི་ལྡོག་ཟེར་ན་འགྲིག་གི་རེད། ད་དགུན་ཉི་ལྡོག་ཟེར་ན། ལྡོག་དེ་བྱ་ཚིག་གི་ངོ་བོ་ལ་བེད་སྤྱོད་བཏང་ནས་ལབ་ན་ཡང་འགྲིག་གི་ཡོད་ས་རེད། གང་ལྟར་དབྱར་ཉི་ལྡོག་པ་དང་དགུན་ཉི་ལྡོག་པ་ཟེར་གྱི་ལོ་གཅིག་ལ་མ་འདྲ་བ་གཉིས་ཡོང་གི་ཡོད་རེད་བ། ད་དེ་རིང་དགུན་ཉི་ལྡོག་གི་དུས་ཚོད་དེ་ཆགས་བསྡད་ཤག་དུས་ཚོད་དེ་ཕྱི་ལོ་དང་ཕྱི་ཟླ་གི་དབང་དུ་བྱས་པ་ཡིན་ན། ཟླ་བ་12པའི་ཚེས་པ་21། མཚམས་མཚམས་ལ་22འདུག་སེ་འཁེལ་གྱི་འདུག་བ། དབྱར་ཉི་ལྡོག་པ་དེ་ཕྱི་ཟླ་དྲུག་པ་གི་ཚེས་པ་20དང་མཚམས་མཚམས་21། དེ་ཡང་དངོས་གནས་ཀྱི་ཉི་མ་ལྡོག་ཡག་གི་དུས་ཚོད་དེ་ཁོ་ད་སྐར་ཆ་གཅིག་ནང་ལོགས་ནས་བརྩི་དགོས་ཀྱི་ཡོད་རེད་བ། དེ་ཡང་ཆུ་ཚོད་ལ་དཔག་པ་ཡིན་ན། ཆུ་ཚོད་ཉི་མ་གཅིག་ཆུ་ཚོད་24ཡོད་རེད་བ། དེ་ཡང་མ་འདྲ་མ་འདྲ་བ་རེད་ཤག་ཚེས་པ་21ནས་ཉི་མ་ལོག་གི་ཡོད་པ་ཡིན་ན་21གི་ཆུ་ཚོད་ག་དུས་སྐར་མ་ག་དུས་ཟེར་གྱི་ཡོད་རེད་བ། དེ་ཡང་ཁོ་ཆད་ལྷག་དང་དེ་འདྲའི་དབང་གིས་མ་འདྲ་མ་འདྲ་བ་ཡོང་གི་འདུག་བ། འོ་འདུག་སེ་ཅིག་རེད་ཤག་དེ་ནས་ང་ཚོ་ནང་པའི་བཤད་སྟངས་དང་བོད་པའི་སྲོལ་རྒྱུན་གྱི་བཤད་སྟངས་དེ་ཚོ་དེ་ཕལ་ཆེ་བ་ལ་ཆ་ཡོད་རྒྱུས་ཡོད་འདྲ་བོ་ཡིན་རྒྱུ་རེད། ལོ་ཐོག་ཡོད་ཡོད་ག་འདྲ་བོ་རེད། མེད་པ་ཡིན་ན་ཡང་སྨན་རྩིས་ཁང་གི་དྲ་རྒྱ་ལ་སོགས་པ་དེ་ཚོའི་ནང་ལོགས་ལ་ལྟ་ཆོག་ཆོག་འདྲ་བོ་ཅིག་ཆད་ལྷག་གི་དབང་གིས་ཟླ་བ་དང་ཚེས་གྲངས་མ་མཐུན་པ་རེད་མ་གཏོགས་རྩ་བའི་ཁོ་འགྲེལ་བཤད་འདྲ་བོ་དེ་གཅིག་པ་སླེབས་བསྡད་ཀྱི་རེད་བ། ཚན་རིག་པའི་བཤད་སྟངས་དང་དེང་སང་གི་ད་བཤད་སྟངས་དེ་ཡང་ང་ཚོ་སློབ་གྲྭ་འགྲོ་མྱོང་མཁན་གྱི་ངོས་ནས་བལྟས་ཡ་ཡིན་ན་ཁོ་ཚང་མས་ཧ་གོ་དོན་གསལ་འདྲ་བོ་ཅིག་ཤེས་ཤེས་གསལ་གསལ་མ་འདྲ་བོ་ཅིག་རེད། དེ་ཡང་པར་རིས་དང་པོ་དེ་གི་ནང་ལོགས་ལ་བལྟས་ཡ་ཡིན་ན། ནམ་དུས་བཞི་གི་ཁྱད་པར་འཛམ་བུ་གླིང་གི་ཉི་མ་ལ་སྐོར་ར་རྒྱབ་པ་ལ་བརྟེན་ནས་ཨ་ནི་ནམ་དུས་བཞི་ཉི་མ་ལྡོག་པའི་དུས་ཚོད་དེ་ཚོ་ག་འདྲ་ཞིག་ཡོང་གི་ཡོད་མེད་དེ་ཁོ་པར་རིས་ཁོ་རང་གི་ངོས་ནས་གསལ་པོ་ཧ་གོ་ཐུབ་ཡ་ཅིག་བཟོས་ཀྱི་འདུག་འོ་དེ་བྱས། དེ་ནས་ངས་པར་རིས་གཉིས་ཅིག་བཏང་ཡས་ཡོད། ད་དེ་གཉིས་དེ་ང་ཚོ་ཕྱི་ལུགས་ཀྱི། ཕྱི་ལུགས་ཟེར་དུས་ད་བོད་ཕྱི་ལོགས་ཀྱི་མི་རིགས་དང་རྒྱལ་ཁབ་ཡུལ་གྲུ་མང་པོ་ཅིག་ཡོད་རེད་བ། དེ་ཚོ་གི་ཉི་མ་ལྡོག་པའི་དུས་ཚོད་དེ་ལ་ངོས་འཛིན་བྱེད་སྟངས་དང་དེ་ངོས་ཟིན་སྟངས་འདྲ་བོ་དང་། དེ་གལ་ཆེ་ཆུང་ག་འདྲའི་འདྲ་བོ་ངོས་འཛིན་བྱེད་ཀྱི་ཡོད་མེད་དང་། དུས་ཆེན་གྱི་ངོ་བོ་འདྲ་བོ་ཅིག་གི་ཐོག་ནས་སྲུང་བརྩི་ཞུ་གི་ཡོད་མེད་ལ་སོགས་པ། རོབ་ཙམ་ཅིག་ཞུས་ན་བསམ་སོང་། སྤྱིར་བཏང་གི་ད་མི་རིགས་མི་འདྲ་སྐད་རིགས་མི་འདྲ་ལུང་པ་མི་འདྲ་ཟེར་ནང་གི་རེད། མ་འདྲ་མ་འདྲ་བ། ངོས་འཛིན་བྱེད་སྟངས་མ་འདྲ་བ་སྲུང་བརྩི་ཞུ་སྟངས་མ་འདྲ་བ་རེད་ཤག་ད་གི་དེ་གི་ནང་ལོགས་ནས་ད་ཡོངས་གྲགས་དང་གལ་ཆེ་ཡ་འདྲ་བ་བལྟས་ཚེ། ལོ་རྒྱུས་ཀྱི་ཐོག་ནས་དོ་སྣང་འདྲ་བྱས་ཡོད་པ་འདྲ་བ་ཅིག་ཁ་ཤས་འདུག་དེ་ནང་ལོགས་ནས་ངས་གཉིས་དེ་ཕུལ་བཞག་ཡོད། དང་པོ་པར་རིས་དང་པོ་དེ་ཅིག་གཟིགས་པ་ཡིན་ན་ཨི་ཇིབ་ཀྱི་གཏོར་བཟོ་མཆོད་རྟེན་གྱི་པར་དང་དེ་གི་དཀྱིལ་དུ་བྱས་ནས་ཚུར་ཉི་མ་ཤར་ཡོང་གི་འདུག་བ། ད་དེ་ཁོ་ཚོས་འགྲེལ་བཤད་ག་འདྲ་རྒྱག་ཡོད་རེད་ཟེར་ན། སྤྱིར་བཏང་གི་ཨི་ཇིབ་ཀྱི་གཏོར་བཟོ་མཆོད་རྟེན་དེ་ཚོ་དེ་རྩ་བའི་བང་སོ་གི་བཟོ་འདྲ་བོ་ཡིན་བསྡད་པ་གང་ཞིག་ལས། ད་གནམ་རིག་སྐར་རྩིས་དང་འབྲེལ་བ་ཞེ་པོ་འདུག་ཟེར། ཉི་མ་འཆར་ནུབ་དང་འབྲེལ་བ། དེ་འདྲའི་གི་བརྟག་དཔྱད་བྱེད་ས་གི་བརྟག་དཔྱད་ཀྱི་བཟོ་འདྲ་བོ། འདུག་སེ་ཅིག་རེད་ཟེར་ནས་ལབ་འདུག་བ། གཏོར་བཟོ་མཆོད་རྟེན་དེ་གི་བཟོ་ལྟ་བྱས། ཨ་ནི་ཁོ་རང་ཚོ་གྲངས་ཀ་མང་པོ་ཡོད་རེད་བ། གྲངས་ཀ་དེ་ཚོ་ཡང་ཤར་ལྷོ་ནུབ་བྱང་ཕྱོགས་ཀྱི་མཚམས་ཀྱི་ག་བ་ག་བ་ལ་མཆོད་རྟེན་དེ་བརྩིག་དགོས་ཡོད་མེད་ཀྱི། ད་དེ་གི་ག་རེ་ཟེར་དགོས་རེད། ཚང་མ་འཆར་གཞི་དང་ལྡན་པ། གང་ལྟར་གནམ་གྱི་གཟའ་སྐར་དང་དེ་གའི་བརྟག་དཔྱད་བྱེད་ཡག་གི་ཆེད་དུ་བེད་སྤྱོད་བཏང་བཞག་ཟེར། ད་དེ་ཁོ་དགོས་པ་འདྲ་མང་པོ་ཅིག་འགྲེལ་བཤད་རྒྱག་གི་འདུག་བ། ད་དེ་གི་ནང་ལོགས་ནས་ད་ལྟ་ཉི་མ་ལྡོག་པའི་གི་དུས་ཚོད་དེ་ཡང་ད་དེ་ཚོའི་ནང་ལོགས་ནས་ལྟ་ཐུབ་ཡ་བཟོས་ཡོད་རེད་ཟེར། བཤད་སྟངས་འདྲ་བོ་ཁ་ཤས་འདུག་ཡིན་ན་ཡང་ད་ཁོ་ཚོ་གི་ཨི་ཇིབ་ཀྱི་ད་ཕ་རོ་གོང་མ་སྐད་གྲགས་ཆེ་ཡ་ཅིག་སུ་ཡིན་ཞུ་ཡོད་ན། ད་དེ་གི་བང་སོ་ལྟེ་བ་ཡོད་ས་དེ་ནི་ཉི་མ་དང་པོ་ཤར་ཡོང་བའི་སྐབས་སུ་མར་ལྟ་ཡོང་དུས་ནི་ཏོག་བཟོ་མཆོད་རྟེན་གཉིས་ཡོད་ས་རེད་བ། དེ་གཉིས་ཀྱི་བར་ནས་དཀྱིལ་ཏག་ཏག་ནས་ཤར་བའི་ཉི་མ་དེ་ལ་ནི་དགུན་ཉི་ལྡོག་པའི་ཉིན་མོ་རེད་ཟེར། ད་དེ་ནས་ཉི་མ་དེ་ནི་མཆོད་རྟེན་དེ་ནས་ཚུར་ཚུར་ཁོ་ད་དབྱར་ཁ་ཡར་ཡོང་དགོས་རེད་བ། དེ་བྱས་ནས་ཡང་དབྱར་ཉི་ལྡོག་པའི་སྐབས་སུ་ཡང་ད་ག་ནང་བཞིན་དེ་ནས་ཡང་ཁ་ཐུག་ལྟ་དུས་ཡང་མཆོད་རྟེན་གཉིས་ཀྱི་བར་རུ་ལ། དེ་བར་རུ་ལ་ཉི་མ་ག་དུས་སླེབས་སོང་ན་ནི་ཉི་མ་ལྡོག་པ་ངོས་འཛིན་བྱེད་ཡ་དེ་འདྲ་གི་ཆེད་དུ། ད་མཆོད་རྟེན་དེ་ཚོ་ཡང་འདེབས་སྟངས་མང་པོ་ཞིག་བ། དེ་ག་ནང་བཞིན་མཆོད་རྟེན་མང་པོ་དེ་ཚོ་གི་གསེང་ནས་གནམ་གྱི་རྒྱུ་སྐར་དེ་ཚོ་ག་འདྲ་ག་འདྲ་སེ་འགྲོ་གི་ཡོད་མེད། རྒྱུ་སྐར་དེ་ས་ཆ་འདི་ནས་ལྟ་བའི་སྐབས་སུ་ད་ས་ཆ་ལྟ་ས་དེ་གཅིག་དགོས་ར། ལྟེ་གནས་གཅིག་གཏན་འཁེལ་དགོས་ར། ཨ་ནི་མཆོད་རྟེན་འདི་གི་རྩེ་ལ་སྐར་མ་འདི་སླེབས་སོང་ཡིན་ན་ཨ་ནི་ནམ་དུས་ཅི་ཅི་ཅི་ཟེར་གི་རྩིས་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། འདུག་སེ་བྱས་ནས་བཟོས་ཀྱི་འདུག་རེད། ད་དེ་བྱས་ཡོང་དུས་སྤྱི་ལོའི་སྔོན་གྱི་ལོ་2000 3000་གི་སྐད་ཆ་བཤད་ཀྱི་འདུག་བ། ད་ནི་ཡར་བརྩིས་པ་ཡིན་ན་ལོ་4000་ལྷག་ཙམ་5000་ཡས་མས་དེ་འདྲའི་ཅིག་གི་སྐབས་ནས་མི་ཡི་རིགས་ཀྱིས་དབྱར་ཉི་ག་དུས་ལྡོག་གི་ཡོད་པ། དགུན་ཉི་ག་དུས་ལྡོག་གི་ཡོད་པ་དེ་ཧ་གོ་གི་ཡོད་རེད། ཧ་གོ་ཡག་གི་འདུག་སེ་བརྟག་དཔྱད་ཟེར་ན་མི་འདུག་ཐབས་ཤེས་ཟེར་ན་མི་འདུག་འདུག་སེ་འཐེན་བཞག་ཟེར་ནས་དེ་ལབ་གི་འདུག་བ། དེ་ཡང་སྙིང་རྗེ་མོ་འདྲ་བོ་ཅིག་འདུག་བསམས་སོང་། དེ་ནས་པར་གཉིས་པ་དེ་རེད། པར་གཉིས་པ་དེ་ད་རྡོ་ར་འདྲ་བོ་རྩིག་ར་འདྲ་བོ་ཞུ་དེ་འདྲའི་དབྱིན་ལན་དང་ཡོ་རོབ་བྱང་ཕྱོགས་དུ་བ་ལ་མང་པོ་མཐོང་ཡ་འདུག་བ། སྤྱིར་བཏང་སོག་པོ་དང་ང་ཚོ་བོད་ཀྱི་ས་བྱང་གི་རྩྭ་ཐང་དེ་འདྲ་ལ་ཡང་མང་པོ་མཐོང་འདུག་ད་སོག་ཡུལ་དང་བོད་ཀྱི་དེ་ཚོ་ལྟ་སྐད་འདྲ་བོ་ག་འདྲས་བྱས་ཡོད་མེད་ཡག་པོ་ཅིག་མགོ་ཚོས་མ་སོང་སྟེ། ད་དབྱིན་ལན་གྱི་དེ་སྐད་གྲགས་ཆེ་ཤོས་རེད། དེ་ཡང་ཉི་མ་ག་དུས་ལྡོག་གི་ཡོད་མེད། དུས་ཚོད་ག་དུས་ག་འདྲའི་འདྲ་བ་ཅིག་སླེབས་ཀྱི་ཡོད་མེད་དེ་ལྟ་ཡག་གི་བརྟག་དཔྱད་ཅིག་རེད་ཤག་ཟེར། ད་དེ་ཁོ་ནའི་ཆེད་དུ་མིན་ན་ཡང་ཁོ་དེ་ལྟ་ཐུབ་ཡ་ཅིག་སྤྱིར་བཏང་གི་དེ་ལ་ཡང་དགོས་པ་རྒྱུ་མཚན་མང་པོ་འགྲེལ་བཤད་རྒྱག་གི་འདུག་རིན་ཆེན་རིལ་བུ་གཅིག་གིས་ནད་རིགས་44་ལ་ཕན་གི་རེད་ཟེར་ནང་བཞིན་ཁོ་ལས་ཀ་གཞན་པ་མང་པོ་ཡོད་ས་རེད་དེ། ཡང་ཁོ་དགུན་ཉི་ག་དུས་ལྡོག་གི་ཡོད་མེད། དབྱར་ཉི་ག་དུས་ལྡོག་གི་ཡོད་མེད་ཡང་དེ་ནང་ལོགས་ནས་ལྟ་ཐུབ་ཀྱི་ཡོད་རེད་ཟེར། ཡང་ལྟེ་གནས་འདྲ་བོ་གཅིག་ནས་དེ་གའི་མིང་དང་དེ་ཚང་མ་འདུག་ད་པར་རིས་དེ་གའི་ཞིབ་ཕྲ་དེ་ཡང་ཡིན་ན་པར་རིས་མང་དྲགས་ས་རེད་བསམ་མ་ཐུབ། ཁོ་པར་རིས་ཁོ་རང་ཧ་གོ་ཡ་བཟོ་གི་འདུག་ལྟེ་གནས་འདྲ་གཅིག་ནས་མར་བལྟ་ཡོང་དུས་ད་ལྟ་དེ་འདུག་བ། ཨ་ནི་རྡོ་དེ་འདྲའི་གཅིག་གི་གཉིས་ཀྱི་བར་རུ་དེ་ནས་ཡ་ད་ཞོགས་ཀས་ཉི་མ་ཤར་ཡོང་དུས། དེ་གི་བར་རུ་ནས་ཤར་ཡོང་བ་ཡིན་ན་དེ་ཉིན་མོ་འདི་ད་ཉི་མ་ལོག་པའི་གི་ཉིན་མོ་དེ་རེད་ཟེར། དཔེར་ན་ཉིན་མོ་ཐུང་ཤོས་དང་མཚན་མོ་རིང་ཤོས་ཀྱི་ཉིན་མོ་དེ་ད་དེ་ཉིན་མོ་ཆགས་བསྡད་ཡོད་རེད་ཟེར། དེ་ཕྱི་ཉིན་མོ་དེ་ནས་བལྟས་ཡ་ཡིན་ན་ཉི་མ་དེ་དེ་རྡོ་དེ་གི་གྲིབ་ནས་ཡར་ཤར་ཡོང་གི་རེད། དེ་ཕྱི་ཉིན་མོ་ཨ་ནི་ཚུར་ཕྱོགས་ལ་ཟུར་ཡོང་གི་རེད་ཟེར། འོ་འདུག་སེ་བྱས་ནས་འགྲེལ་བཤད་བརྒྱབ་ནས། ད་དེ་ཡ་ཕྱི་ལོའི་སྔོན་གྱི་ལོ་ག་ཚོད་ཡིན་ན་ཅིན་ཅིན་དཔེ་ཡ་ཤེས་ནས། ད་ལྟ་དབྱིན་ལན་གྱི་ཡ་དེ་རྡོ་ར་དེ་ཁོ་རང་ཚོ་གནའ་བོའི་གི་སྤྱི་ཚོགས་ཀྱི་དཔལ་ཡོན་དང་དེ་འདྲའི་ལོ་རྒྱུས་ཀྱི་མཚོན་དོན་གལ་ཆེན་པོ་བརྩི་གི་འདུག་བ། དེ་མཚོན་པའི་ད་དེ་འདྲའི་གི་རྟགས་མཚན་མང་པོ་ཡོད་བསྡད་པ། འཇར་པན་དང་རྒྱ་ནག་འདི་ཚོ་ཡིན་ན་ཡང་དེ་འདྲའི་གི་ཅིག་གནའ་བོའི་ཟམ་པ་དེ་འདྲའི་གི་ཚིག་ཙམ་ནས་ག་རེ་ག་རེ་ཡིན་ན་ཅིག་གི་ནི་མར་བཏང་ཡོང་དུས་ཟམ་པ་ཅིག་གི་འོག་ཁ་ཐུག་ནས་ད་ཟམ་པ་གུང་གུག་དེ་ནི་འཇག་གི་བཟོ་ནི་དེ་འདྲ་ཡོད་རེད་བ། འོ་དེ་གི་དཀྱིལ་ནས་ཡར་ཏག་ཏག་ཤར་བའི་གི་ཉིན་མོ་དེ་ནི་དགུན་ཉི་ལྡོག་པའི་ཉིན་མོ་རེད་ཟེར་འདྲ་བ། འོ་དེ་འདྲའི་གི་མང་པོ་ཡོད་བསྡད་པ། ད་ང་ཚོ་བོད་པ་ལ་དེ་འདྲའི་གི་རྟགས་ལྟ་ཡོད་པ་དེ་འདྲའི་ངས་གོ་མ་མྱོང་། མི་སྲིད་དངོས་གནས་བྱས་ན་ད་རྟགས་ལྟ་བ་ཡིན་ན་དེ་འདྲའི་བརྩི་མ་བསྡད་པ་ཡིན་ན་ཁོ་ས་རྟགས་རྡོ་རྟགས་དེ་འདྲ་བྱས་ཡོད་རེད་བ། ང་ཚོ་ཕ་ཡུལ་ནས་ན་ཉི་མ་འདུག་སེ་འདི་ནས་ཤར་ཡོང་བ་ཡིན་ན་ཨ་ནི་བྱ་གྲག་གི་རེད་ཟེར་ཡ་འདྲ་བ། ཉི་མ་འདུག་སེ་ཤར་བ་ཡིན་ན་ད་ཞིང་ཁ་འདེབས་རན་རེད་ཟེར་ཡ་འདྲ་བ། ད་ཁོ་ཉི་མ་དེ་རི་གི་གསེང་ནས་ཡར་ཡར་ཡར་སླེབས་ཡོང་གི་རེད་བ་གཅིག་ག་ཡང་དགུན་ཁ་མར་མར་མར་ལྷོག་ཤོར་མར་འགྲོ་གི་རེད་བ། ཨ་ནི་ཉི་མ་ཡར་འཆར་བའི་སྐབས་དང་མར་ལབ་པའི་སྐབས་དུ་ཨ་ནི་རི་གི་གདོང་གཟུགས་དེ་གི་ལ་ད་རྟགས་ཡོད་རེད་བ། དེ་འདྲའི་ལ་བལྟས་ནས་སྤྱིར་བཏང་གི་ནམ་དུས་དེ་གི་དེ་འདྲའི་བྱས་ནས་ངོས་བཟུང་འདུག་ཡིན་ན་ཡང་ཉི་མ་འདི་ནས་ལྡོག་དུས། ཉི་མ་འདི་ནས་ཞོགས་ཀས་ཤར་ཡོང་ན་དེ་ཉིན་མོ་ཉི་མ་ལོག་པའི་དུས་ཚོད་རེད་ཟེར་དེ་འདྲའི། ཏན་ཏན་ས་ཆ་མང་པོ་ལ་ཡོད་རྒྱུ་རེད་བསམ་གྱི་འདུག་ད་ང་ཚོ་ལུང་པ་ལ་གས་དྲན་གྱི་མི་འདུག་ཡིན་གཅིག་མིན་གཉིས་ཉི་མ་ལོག་པའི་གི་ཉིན་མོ་དེ་གལ་ཆེན་པོ་ཟེར་གས་བརྩི་གི་མེད་ཡིན་རྒྱུ་རེད་བསམ་གྱི་འདུག་ད་དེ་མ་ཡིན་པ་བྱས་ལོ་འདེབས་ཡག་གི་དུས་ཚོད་དང་། ཤར་ཁོར་ཡུག་ག་དུས་ཡོང་མེད། འདི་དེ་ཡག་གོ། སྒྲ་དེ་གོ་ཡོང་དུས་མི་ལ་ཚོར་བ་ཅིག་སླེབས་ཡོད་རེད་བ། དེ་ཚོ་དང་འབྲེལ་ནས། དེ་ཉི་མ་ག་དུས་ཤར་ཡོད་མེད་དང་ཅིག་འབྲེལ་བ་འདྲ་ཐོན་ནས་བཤད་དེ་འདྲ་ཡོད་རེད། དེ་ནས་བོད་ཀྱི་ལོ་ཐོ་ལ་ནང་ལོགས་ལ་དབུས་སྟོད་རྟ་ཕོའི་ཆུ་འབྲས་ཉིས་ཐིག་ཟིན་ཟེར་གྱི་ཡོད། ང་དབུས་སྟོད་རྟ་ཕོ་ལ་རྐང་བཙུགས་ནས་འགྲོ་ཡིན་པ། མལ་གྲོ་ནང་ནས་ཕར་འབྲི་གུང་ཡར་འགྲོ་ས་གི་ཕྱོགས་དུ་བ་ཡོད་རེད། རྟ་ཕོ་དགོན་པ་གི་ཡོད་ས་དུ་བ། ཁོ་ཚོ་དེ་ཞོགས་ཀས་བུད་ནས་ཉི་མ་ཤར་འོང་དུས་ད་རི་གི་གདོང་རིང་གདོང་ནས་ཉི་མ་དེ་གཅིག་ག་ལ་ལ་འགྲོ་དགོས་རེད་བ། བྱང་གི་ཕྱོགས་ལ། འདུག་སེ་གི་ཉི་མ་དེ་ཤར་འོང་དུས་ནི་ཉི་ཐིག་དེ་མར་ཕོག་པའི་གི་དུས་ཚོད་དེ་སླེབས་པ་ཡིན་ན་ནི་ཞིང་ཁ་ནང་ཆུ་བཏང་ཡག་གི་དུས་ཚོད་རེད་ཟེར་རོ། ད་གནའ་སྔ་མོ་དེ་འདྲ་འདྲ་བོ་རེད་མ་གཏོགས་གི་ཅི། དེང་སང་ནང་བཞིན་གྱི་ལྟ་ཆོག་ཆོག་དང་ཡོངས་ཁྱབ་དང་དེ་འདྲ་གང་ཡོད་མ་རེད་བ། ཨ་ནི་ག་ལེ་ག་ལེ་ལོ་ཐོ་བཟོས། ད་ལོ་ཐོ་ཡིན་ན་ཡང་དབུས་སྟོད་རྟ་ཕོའི་ཆུ་འབྲས་ཉིས་ཐིག་ཟིན་ཟེར་དེ་ཚེས་པ་ག་དུས་རེད་ཤག་ལྟ་ཡ་རེད་མ་གཏོགས་དབུས་སྟོད་རྟ་ཕོ་ལ་སུ་གཅིག་འགྲོ་ཐུབ་མ་རེད་བ། སུ་གཅིག་ཟེར་ན་མི་འདུག་ད་དེ་ཡིན་ཡོད་དེ་རེད་མ་གཏོགས་ཧ་གོ་མ་རེད་བ། ཨ་ཅེ་ད་དེ་འདྲའི་བྱས་ནས་ད་ག་ད་ཉི་མ་ལོག་པའི་དུས་ཚོད་དེ་ད་དེང་སང་ནང་བཞིན་ཏག་ཏག་འདྲ་བོ་ཅིག་ཆུ་ཚོད་སྐར་མ་ཡན་ཆད་ད་ཁག་པོ་རེད་དེ། གང་ལྟར་ཉི་མ་དེ་འདུག་སེ་ག་དུས་ཉིན་མོ་ཅིག་ཡོད་རེད་བ། དེ་ངོས་ཟིན་གྱི་ཡོད་རེད་ཟེར་ནས་ལབ་འདུག་བ། དེ་ནས་སྲུང་བརྩི་ཞུ་སྟངས་སྐོར་དེ་ད་འདྲ་མི་འདྲ་18་རེད་ཤག་གྷི་རིག་ལ་སོགས་པ་ད་ཡོ་རོབ་པ་འདི་ཚོ་གི་གནའ་སྔ་མོ་ཡིན་ན་ཉི་མ་ལོག་པའི་དུས་ཚོད་དེ་དཔེ་གལ་ཆེན་པོ་བརྩིས་ནས། ད་ཉི་མ་དེ་དགུན་ཁ་ཉི་མ་ཁོ་རང་ཐུང་རུ་དང་ཤུགས་ཆུང་རུ་ནུས་པ་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི་ཡོད་རེད་བ། ད་ཉི་མ་ལོག་པའི་ཉིན་མོ་ནས་བཟུང་སྟེ་ནི་དེ་ལྡོག་ཕྱོགས་ཟེར་ན་མི་འདུག་ད་ཡར་ཡར་ཡར་འགྲོ་གི་ཡོད་རེད་བ། ཉིན་མོ་ཡིན་ན་རིང་རུ་རིང་རུ། དྲོད་ཡིན་ན་ཆེ་རུ་ཆེ་རུ། དེ་ལ་བརྟེན་པའི་ནི་ས་གཞི་གི་ཐོག་ལ་རྩྭ་རྩི་ཤིང་རྩི་མེ་ཏོག་ལ་སོགས་པ་དེ་ཚོ་ཡར་འགྲོ་བ་ཡིན་ཙང་། དེ་གི་ཉིན་མོ་དེ་ཉི་མ་སྐྱེ་བའི་ཉིན་མོ། ཉི་མ་གི་སྐྱེས་སྐར་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ་འདྲའི་ཡོད་རེད་ཟེར། ད་སྔོན་མ་གི་ལོ་རྒྱུས་ཀྱི་ནང་ལོགས་ལ་འདུག་སེ་ལབ་ཀྱི་འདུག་བ། དེ་ཡང་ནི་ངའི་རྒན་མོ་འདྲ་ཅིག་མཐོང་སོང་། ང་ཚོ་མི་རེ་ཅིག་ཡིན་ན་ཅིག་ན་ཡོང་དུས་ད་ཚང་མ་དབང་པོ་དེ་གི་མར་གུད་ནས་ལངས་ཐུབ་ལ་མི་ཐུབ་ལ་ཆགས་འགྲོ་ཅིག་ཡོད་རེད་བ། ཉི་མ་དེ་དགུན་ཁ་མར་འདུག་སེ་ཆགས་ནས་ད་དེ་རིང་གི་ཉིན་མོ་དེ་ཁོ་རང་རྒུད་པའི་མཐའ་འདྲ་བ་དེར་སླེབས་ནས་ད་ཡར་དྲག་ཡག་གི་མི་ནད་པ་འདྲ་བ་ཅིག་ན་ཡང་ཡར་དྲག་ཡག་ཡོད་རེད་བ། ནི་ཡར་དྲག་པའི་གི་ད་ཁུག་སོ་འདྲ་བ་ཅིག་མཚམས་འདྲ་བ་ཅིག་ལ་འཁེལ་འདུག་བ། འོ་དེ་འདྲའི་གི་ཆ་ནས་ཁོ་ཚོས་ད་ཉི་མ་འཆི་བ་དང་སྐྱེ་བ་ཟེར་ལབ་ནས་ཅིག་ནད་པ་ཡར་དྲག་པ་ཙམ་མ་ཡིན་པར་རྦད་དེ་སྐྱེ་བ་གསར་པ་ཅིག་བླངས་ཡོད་པའི་བཟོ་འདྲ་འདྲ་ཤེས་རྒྱག་ནས་ཉི་མའི་འཁྲུངས་སྐར་སྲུང་བརྩི་ཞུ་ཡ། འོ་འདུག་སེ་བྱུང་ཡོད་རེད་ཟེར་གི་འདུག་བ། དེ་ནས་དུས་ཆེན་ཅིག་འདུག་ཡོ་ལི་ཡིན་ན་ཅི་ཟེར་ཅིག་འོ་དེ་ཡང་ཕལ་ཆེར་དེ་དང་འབྲེལ་ནས་སྲུང་བརྩི་ཞུ་དུས། ད་ལོ་གསར་གི་བཟོ་འདྲ་བོ་ད་དཔེ་དེ་གྲ་རྒྱས་པོ་བཏང་ཡ། ཁྱད་ཆོས་འདྲ་བོ་གཅིག་མར་མེ་མང་པོ་སྤར་ཡ་དང་ཤིང་སྡོང་སྒྲིག་ཡ། ཕལ་ཆེར་ཡེ་ཤུ་གི་ཁི་སི་མི་སི་དུས་ཆེན་ཅིག་ཡོད་རེད་བ། ཤིང་སྡོང་མང་པོ་བཙུགས་ནས། འདི་ཚོ་ཡང་ཕལ་ཆེར་འདི་ནས་བྱུང་བ་མེད་འགྲོ་ཟེར་དེ་འདྲའི་བཤད་མཁན་ཡོད་རེད་ཟེར་གི་འདུག་བ། ཉི་མ་ལོག་པའི་དགའ་སྟོན་ཅིག་ཡོད་རེད་བ། དེ་ལས་འདུག་སེ་ཡེ་ཤུ་གི་ཁི་སི་མི་སི་གི་དུས་སྟོན་འདྲ་བོ་ཅིག་དེ་གི་སྔོན་དུ་བྱེད་ཀྱི་ཡོད་རེད་ཟེར། ད་ཡེ་ཤུ་དེ་ཚོ་ལོ་2000་གི་ལོ་རྒྱུས་མ་གཏོགས་ཡོད་མ་རེད་བ། ཞོར་ལ་ལུང་པ་ཁ་ཤས་ཀྱི་ནང་ལོགས་ལ་ཡང་དེ་གཉིས་གཅིག་ཏུ་འདྲེས་ནས་དུས་སྟོན་གཉིས་དེ་ཡེ་ཤུ་གི་འཁྲུངས་སྐར་དང་གཉིས་དེ་གཅིག་ཏུ་འདྲེས་སོང་བ་རེད་ཟེར། སྤྱིར་བཏང་གི་ཕྱི་ཟླ་12་པའི་ད་ཚེས་པ་20་ནས་བཟུང་སྟེ་ད་21་ནས་བཟུང་སྟེ་ལོ་གསར་གི་བར་དུ་ལ་ད་དུས་ཆེན་འདྲ་བོ་རེད་འདུག་བ། ང་རང་ཚོ་ད་ལྟ་ཉི་མ་ལོག་པའི་གི་དུས་ཆེན་དེ་དམིགས་བསལ་གང་མི་འདུག་མ་གཏོགས་དེ་དུས་ཆེན་ སྲུང་བརྩི་ཞུ་མཁན་དང་དེ་དུས་ཆེན་ཆེན་པོ་སྲུང་བརྩི་ཞུ་མཁན་དེ་མི་རིགས་ཧ་ཅང་གི་མང་པོ་རེད་འདུག་ཡང་དམིགས་བསལ་འདྲ་བ་གཅིག་ལ་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་དེ་ཚོ་ཁ་ཆེ་དེ་ཚོ་གིས་སྲུང་བརྩི་ཅིག་ཞུ་གི་འདུག་བ། ཡར་དི་དུས་ཆེན་ཡིན་ན་ཅི་ཟེར་ནས་འདི་ཨི་རན་དང་ཨབ་གྷ་ནི་སི་ཐན་དང་ད་ཨི་རག་དང་ཏ་ཇིག་སི་ཐན་དང་ད་འདི་ཕྱོགས་ཀྱི་འདི་ཚོ་གིས་དེ་སྲུང་བརྩི་ཞུ་དུས་ད་ཁོ་ཚོ་གི་དེ་རེད་ཤག་དེ་གི་ནུབ་མོ་དེ་ཉི་མ་ལོག་པའི་ནུབ་མོ་ཅིག་ཡོད་རེད་མཚན་མོ་དེ། ད་ལོ་གཅིག་གི་ནང་ལོགས་མཚན་མོ་རིང་ཤོས་དང་མུན་ནག་ཆེ་ཤོས་དེ་རེད། དེ་ཚོ་དེ་ཡིན་དུས་ད་དེ་གི་མཚན་དེ་མཚན་གང་དེ་ལ་ནི་ཁོ་ཚོ་གི་ཁ་ལག་ཡག་པོ་བཟོ་ཡ་དང་ནི་དེབ་ཀློག་ཡ། སྒྲུང་དེ་འདྲའི་སྒྲུང་དེབ་དེ་འདྲའི་ཀློག་ན། ཨ་ནི་ཤིང་ཏོག་དང་ད་ཁ་ལག་ཁོ་ཚོ་ཡང་དམིགས་བསལ་དེ་འདྲའི་བཟོ་ཟ་ཡ་དང་། ཆེ་ཤོས་ར་གཙོ་བོ་དེ་ག་རེ་ཟེར་ན། ད་མཚན་རིང་ཤོས་དེ་རེད་བ། ལོ་གཅིག་ནང་ལ་ད་དེ་མཚན་གང་ལ་མ་ཉལ་བ་བྱས་ནས་སྒྲུང་ཀློག་ཡ་དང་། དེ་འདྲ་བྱས་ནས་ཁ་ཤ་འདྲ་བ་འཚོས་ནས་ད་ཤིང་ཏོག་དང་དེ་འདྲ་ཁོ་ཚོ་ཆང་རག་དང་དེ་འདྲ་འཐུང་མ་རེད་བ། ཡིན་ན་ཤིང་ཏོག་དང་ད་དེ་མིན་གྱི་ཁ་ལག་ཡ་ར་ཡ་ཙི་ཟ་ནས་དེ་གི་ཉི་མ་དེ་ད་རྦད་དེ་སྐྱིད་དགོས་རེད་ཟེར། དེ་ཕྱི་ཉིན་ནས་ད་ཁོ་ཉི་མ་གསར་པ་ཞིག་ཤར་ཡོང་གི་ཡོད་རེད་བ། འོ་དེ་ཁོ་ཚོ་དཔེ་ཤུགས་ཆེན་པོ་ཡོད་རེད་ཟེར་གི་འདུག་བ། རྒྱ་ནག་ཡིན་ན་འདི་སྐབས་སུ་冬至ཡིན་ན་ཅིག་རྒྱ་སྐད་ལབ་གི་འདུག་ཕལ་ཆེར་དེ་ཉི་མ་ལྡོག་པའི་གི་སྐད་ཆ་མིན་འགྲོ། ཡང་དེ་དུས་ཆེན་གྱི་ངོ་བོ་ལ་སྲུང་བརྩི་ཞུ་ནས་དམིགས་བསལ་འདྲ་བ་དེ་ཁོ་ཚོ་ཁ་ལག་ཅིག་ཟ་ཡ་འདུག་汤圆ཡིན་ན་ཅི་ཟེར་ཅིག་ད་ལྟ་རྒྱ་གར་གྱི་ལ་ཌུ་ཟེར་བ་རེད་ཅིག་མངར་མོ་འདྲ་བ་དེ་འདྲའི་རིལ་རིལ་ཅིག་ཟ་ཡ་ཡོད་དེ་བཟོ་འདྲ་བ། བཟོ་ལྟ་དབྱིབས་འདྲ་བ་དེ། ཁ་དོག་ལ་དཀར་པོ་དང་སེར་པོ་ནང་ཚོན་འདྲ་གར་བཏང་ཡོད་ན། ཡང་དེ་ཁུ་བ་འདྲ་ཡོད་མཁན་ཅིག་ནང་ལོགས་ལ་བླུགས་ནས་དཀར་པོ་འདྲ་བ། ཁུ་བ་ཅིག་དཀར་པོ་འདྲ་བ་ད་ར་འདྲ་ག་འདྲ་འདྲ་ཡིན་ན་ངས་ཟ་མ་མྱོང་། ད་པར་དང་བརྙན་དེ་ཚོ་ལྟ་བསྡད་པ། འོ་དེ་བཟོ་ནས་ཟ་ནས་ད་དེ་ཉིན་མོ་དེ་ཞི་བ་དེ་གཅིག་ཡོད་རེད་ད་དེ། འགྲེལ་བཤད་ཕྱོགས་གཅིག་ཏུ་གཅིག་པ་རེད། ད་ལོ་གཅིག་གི་ནང་ལོགས་ནས་མཚན་མོ་རིང་ཤོས་ཉིན་མོ་ཐུང་ཤོས་ནི་གནམ་གཤིས་གྲང་ཤོས་འདྲ་བོ། མུན་ནག་ཚ་ཤོས་ཟེར་བའི་བཟོ་འདྲ་ཅིག་དེ་འདྲའི་གི་ཆ་ནས་ཁ་ལག་དེ་གི་ད་དྲོད་ཁུག་ཡ་ད་ཅིག་ཏག་ཏག་རྟེན་འབྲེལ་དེ་ཁོ་ཚོ་འགྲེལ་བཤད་མང་པོ་རྒྱག་ཡར་ཟེར་གི་འདུག་ཨ་དོ་སི་སྲུང་བརྩི་ཞུ་ཡ་དང་། ད་རྒྱ་གར་ཡིན་ན་དེ་ཉིན་མོ་འདི་ག་རེ་དུས་ཆེན་ཟེར་དུས་ཆེན་གྱི་མིང་གི་འདུག་དེ་འདྲའི་གི་ཐོག་ནས་སྲུང་བརྩི་ཞུ་ཡ། དེ་འདྲའི་གི་སྐད་ཆ་བཤད་གི་འདུག་ད་དེ་འདྲའི་དུས་ཆེན་སྲུང་བརྩི་ཞུ་མཁན་གྱི་ངོས་ནས་བཤད་པ་ཡིན་ན། ད་ཉལ་ཤི་གཅིག་ལ་ཁྱི་ན་རེད་གཉིས་ལ་ཁྱི་ན་རེད་དེ་ཁྱི་དེ་ནས་ཉི་མ་ཁ་ཤས་རྗེས་ལ་ཁི་སི་མི་སི་ཟེར་ཏེ་ད་ནུབ་ཕྱོགས་པ་ཡེ་ཤུ་གི་ལུགས་ཀྱི་ད་དུས་ཆེན་ཆེ་ཤོས་དེ་རེད་བ། དེ་ཉི་མ་ཁ་ཤས་ཀྱི་བཏང་ཚར་བ་དང་མཉམ་དུ་དེ་ནས་ལོ་གསར་ཆགས་ཀྱི་རེད་བ། ད་ལོ་གསར་ལ་ལོ་མ་གསར་སྔོན་ནས་ད་ལས་ཀ་མང་པོ་ཡོད་རེད་བ། དེ་འདྲའི་གི་ད་དེའི་གི་བདུན་ཕྲག་གཅིག་གཉིས་ཀྱི་ལས་ད་རྦད་དེ་ཟིང་ཆ་ཚ་ཤོས་འདྲ་བོ། ཨོ་དོ་སི་ཅིག་ཆགས་བསྡད་ཀྱི་འདུག་བ། དེ་ནས་ང་ཚོ་ཕྱོགས་གཞན་པ་དེ་བལྟས་ཡ་ཡིན་ན་ད། དབྱར་ཉི་དང་དགུན་ཉི་ཟེར་དེ་དུས་སུ་བསྟུན་འགྱོ་གི་རེད། ང་ཚོ་འཛམ་གླིང་བྱང་ཕྱོགས་ལ་ཡོད་མཁན་གྱི་དབང་དུ་བྱས་ནས་བཤད་གི་ཡོད་རེད་བ། ད་འཛམ་གླིང་ལྷོ་ཕྱོགས་ལ་ཡོད་མཁན་ཨོ་སི་ཁྲུ་ལི་ཡ་དང་ཨར་ཇེན་ཊི་ན་དང་ད་འདི་ཚོ་གི་ཕྱོགས་ལྷོ་སྣེ་དེ་ཚོ་དེ་ད་ཕལ་ཆེར་དབྱར་ཉི་ལྡོག་པ་བརྩི་གི་མེད་འགྲོ། ཁོ་ཚོ་ད་ལྟ་དབྱར་ཁ་རེད་དེ་ཡོད་རེད་བ། ང་ཚོ་ད་ལྟ་དགུན་ཁ་རེད་དེ་ཡོད་རེད། དེ་རིང་ནས་བཟུང་ང་ཚོ་ཉི་མ་ཇེ་རིང་བྱས་ནས་དབྱར་གྱི་ཕྱོགས་ལ་ཡར་འགྲོ་གི་ཡོད་རེད། ཁོ་ཚོ་དེ་རིང་ནས་བཟུང་ནས་ཉི་མ་ཇེ་ཐུང་བྱས་ནས་དགུན་གྱི་ཕྱོགས་ལ་མར་འགྲོ་ནས། འོ་དེ་འཛམ་གླིང་ལྷོ་བྱང་གི་ཁྱད་པར་དེ་ཆགས་ཀྱི་འདུག་བ། ད་འཛམ་གླིང་ཤར་ནུབ་ཀྱི་ཁྱད་པར་བྱས་པ་ཡིན་ན། ཨ་ནི་ཉིན་མཚན་གྱི་ཁྱད་པར་དེ་རེད། འཛམ་གླིང་ཤར་ལ་ཉིན་ཡིན་ན་ནུབ་ལ་མཚན་ཡིན་བསྡད་པ་དེ་ཉིན་མཚན་གྱི་ཁྱད་པར་ཡོད་བསྡད་པ། ལྷོ་བྱང་ལ་དབྱར་དགུན་གྱི་ཁྱད་པར་ཡོད་བསྡད་པ། འོ་སྤྱི་ཡོངས་ཀྱི་ཆ་ནས་འདུག་སེ་ཅིག་རེད། དེ་ཡིན་དུས་ང་ཚོ་ལི་ཐོ་དང་སྐར་རྩིས་དེ་ཚོ་བཤད་ཡོང་དུས། ཚང་མ་གཅིག་གྱུར་འདྲ་བོ་ཅིག་བྱས་ཡིན་ན་དེ་ཁོ་ཏག་ཏག་རང་བསྡད་ཀྱི་མི་འདུག་དེ་ཕྱོགས་འདྲ་བོ་ཅིག་གཉིས་ཡོད་རེད་དེ། ཧ་གོ་དགོས་ཡ་ཅིག་དང་ཧ་གོ་དགོས་ཟེར་ན་མི་འདུག་ད་ཧ་མ་གོ་མཁན་ནི་སུ་ཡོད་མ་རེད་བ། གང་ལྟར་དེ་འགྲོ་སྟངས་དེ་འདྲ་འདྲ་བོ་ཅིག་རེད་ཤག་ ད་འཛམ་གླིང་ལྷོ་བྱང་ཟེར་ཡས་དེ་ཁོ་སའི་གོ་ལ་དེ་དཀྱིལ་ནས་ཕར་ཐིག་བརྒྱབ་པ་དེ་རེད། ད་ཀ་བ་ཤ་ཟེར་ཡས་ཆུ་བ་འཕྲེད་ལ་ཕར། ད་ཤར་ནུབ་ཟེར་ཡས་དེ། ད་ཀ་བ་ཤ་བྱས་ན་ཕན་གི་ཡོད་མ་རེད། ད་ཀ་བ་ཤ་བྱས་ན་ག་ནས་བྱེད་གི་ཡིན། དེ་གནད་འགག་རེད་བ། དེ་བྱེད་དུས་ད་སྔ་མ་དབྱིན་ཇི་གིས་འཛམ་གླིང་དབང་བསྒྱུར་བའི་གི་དུས་ཡུན་གྱི་སྐབས་མེད་འགྲོ། དབྱིན་ཇི་གི་དབང་ཤུགས་ཀྱི་ཆ་ནས་ཡིན་རྒྱུ་རེད་བསམ་འདུག་དབྱིན་ཇི་གི་ལོན་ཌོན་ནས་མར་ད་ཀ་བ་ཤ་བྱས་འདུག་བ། ལོན་ཌོན་འདི་ཤར་ནུབ་ཀྱི་ལྟེ་བ་འདྲ་བ་ཅིག་ཟིན་ནས་དེ་ནས་མར་ཐིག་བརྒྱབ་ནས། ཨ་ནི་ང་ཚོ་ཨེ་ཤེ་ཡ་ཕྱོགས་དེ་ཤར་བྱས། དེ་གི་ད་ཕྱེད་ཀ་དེ་ནུབ་ཟེར་བྱས། འོ་འདུག་སེ་བྱས་ནས། ནི་ཞི་བདེ་རྒྱ་མཚོ་ནང་སླེབས་ན་ཡང་ཐིག་དེ་ཏོག་ཙམ་འགག་གིན་འགུག་གིན་འདྲ་བ་ཅིག་ཡོད་རེད། ཁོ་ཚོ་དེ་དགོས་པའི་དབང་གིས་ག་འདྲ་འདྲ་རྒྱུ་མཚན་འདྲ་ག་འདྲ་ངས་ཡག་པོ་མི་ཤེས་ཏེ། གང་ལྟར་ཤར་ནུབ་ཟེར་ཡ་དེ་རྩ་བའི་ཆ་ནས་འཛམ་གླིང་ས་རགས་དང་ས་གཤིས་རིག་པའི་དབང་དུ་བཏང་བ་ཡིན་ན་འདུག་སེ་འདྲ་བ་བཤད་ཀྱི་འདུག་བ། དེ་ཡང་ནུབ་ཕྱོགས་ཀྱི་རྒྱལ་ཁབ་འདྲ་ཟེར་ཡོང་དུས་ནི་ཡོ་རོབ་པ་དེ་ཚོ་ང་ཚོས་ནུབ་ཕྱོགས་ཀྱི་རྒྱལ་ཁབ་ལ་བརྩི། འདུག་སེ་བྱས་བསྡད་ཀྱི་ཡོད་རེད། ལོན་ཌོན་ནས་མར་ཐད་ཀར་ཐིག་བརྒྱབ་པའི་ཤར་ནུབ་དེ་བྱས་པ་ཡིན་ན་ཡོ་རོབ་པ་དེ་ཚོ་ཤར་ཕྱོགས་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་དེ་བར་ལ་ཡང་ཁོ་དེ་ཁྱད་པར་འདྲ་བ་ཅིག་ཡོད་བསྡད་པ་དེ། ག་འདྲའི་ཁེ་དབང་གིས་ཡོང་གི་ཡིན་མི་ཤེས་ཁོ། ད་དེ་དངོས་ཡོད་གནས་ཚུལ་ལ་ཡོད་བསྡད་པ་ཅིག་རེད་ཤག་ང་ཚོ་བོད་པ་གི་ལོ་ཐོ་དང་རྩིས་ཀྱི་ནང་ལོགས་ག་འདྲ་ཡིན་མིན་ཡག་པོ་མི་ཤེས། དགུན་དང་པོ་འདྲེན་ནས་ཅིག་ལབ་ཀྱི་འདུག་བསམ་སོང་། དམངས་ཁྲོད་ཀྱི་ངག་རྒྱུན་གྱི་ནང་ལོགས་ལ། དགུན་ཉི་ལྡོག་དུས་དགུན་གཤེད་རྫོགས། དབྱར་ཉི་ལོག་དུས་དབྱར་གཤེད་རྫོགས་ཟེར་ཡ་ཅིག་ལབ་སྲོལ་འདུག་བ། དགུན་ཉི་ལོག་པའི་སྐབས་སུ་ནི་དགུན་ཕྱེད་ཀ་དེ་ཡོལ་ཚར་རེད་ཟེར། འདུག་སེ་བཤད་མཁན་འདུག་འོ་དེ་འདྲ་བོ་བཤད་མཁན་ཡང་མི་རིགས་དང་རྒྱལ་ཁབ་ཁ་ཤས་འདུག་མང་ཆེ་བ་ཅིག་གིས་ད་དེ་རིང་ནས་བཟུང་དགུན་དེ་གཞི་ནས་འགོ་བཙུགས་ཡོད་རེད་ཟེར་ནས་དེ་བཤད་མཁན་དེ་མང་བ་མེད་འགྲོ་བསམ་བསམ་ཅིག་རེད་ཤག་ད་དེ་རིང་གི་ཉིན་མོ་དེ་སྟོན་མཇུག་རེད་ཟེར། འདུག་སེ་བཤད་མཁན་དེ་ཡང་ད་སྔོན་མ་གི་དུས་ལོ་རྒྱུས་ནང་ལོགས་ལ་དེ་ངོས་འཛིན་བྱེད་བསྡད་མཁན་མང་པོ་ཡོད་རེད་ཟེར་གི་འདུག་བ། ད་ནས་མར་ཨ་ནི་དགུན་དངོས་གནས་དེ་འགོ་བཙུགས་ཡོད་རེད་ཟེར་ནས། ཨ་ནི་དགུན་ཆས་གྱོན་ཡ་ལ་སོགས་པ་ད་དགུན་ཁ་གི་ཆས་དེ་ཅི་ཡོད་རེད་བ། འོ་དེ་བྱེད་ཡ་གི་འགོ་བཙུགས་རེད་ཟེར། འོ་དེ་ནས་འདུག་ཡིན་ན་ཡང་ད་ཨ་མི་རི་ཀ་འདྲ་བ་ཅིག་ཡིན་ན། སྟོན་ཀ་དེ་ག་དུས་ཡིན་ན་ཅིག་ཡོད་སུ་ད་ངས་དེ་ཅིག་ཁོ་ཚོ་ཁྱབ་བསྒྲགས་ཟེར་ན་མི་འདུག་གསར་འགྱུར་ནང་བཤད་བསྡད་ཀྱི་འདུག་བ། དེ་རིང་ནས་དགུན་ཁ་འགོ་བཙུགས་རེད་ཟེར་འདྲ་བོ་དེ། ད་ཕལ་ཆེར་ཟླ་གཅིག་ཟིན་མ་ཟིན་དེ་འདྲ་ཅིག་འགྲོ་སོང་བསམ་སོང་ད། ད་དེ་ང་གསལ་པོ་ཅིག་ཞུ་ཡ་མི་འདུག་ཡིན་ན་ཡང་ད་འདུག་སེ་ཁོ་ཡང་དབྱར་དགུན་སྟོན་དཔྱིད་དེ་ཡང་ཏོག་ཙམ་ཏོག་ཙམ་ངོས་འཛིན་བྱེད་སྟངས་མ་འདྲ་བ་ཡོང་གི་འདུག་བ། ལོ་རྒྱུས་ཐོག་ཕར་སོང་བ་ཡིན་ན་དེ་ལས་ཀྱང་ང་ཚོའི་བོད་ཟླ་དང་རྒྱ་གར་གྱི་ད་ས་ག་ཟླ་ཁོ་རང་ཚོ་ལུགས་སྲོལ་གྱི་ཟླ་བརྩི་ཡོང་དུས་ས་ག་ཟླ་དེ་ཚོ་ད་ཨ་ནི་སྔོན་རྗེས་མང་པོ་ཤོར་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་དེ་ཡང་འགྲོ་སྟངས་འདྲ་བ་ཅིག་རེད་ཤག་དེ་མིན་གཞན་ད་དམིགས་བསལ་ཞུ་ཡ་ཟེར་མཁན་མི་འདུག་དེ་རིང་ཡང་ཉི་མ་ལོག་པའི་དུས་ཚོད་དེ་རེད་འདུག་བ། དེ་ངས་དྲན་སྐུལ་ཅིག་ཞུ་བ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།